ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། གནད་འགག་གཙོ་བོ་གཉིས་དང་འབྲེལ་བའི་ཐོག་ནས་འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ནང་ལོགས་དེ་རིང་ཁ་སང་ཐོན་བསྡད་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དེ་རིང་དང་པོ་དེ་ག་རེ་ཡིན་ཟེར་དུས་ཙམ་པ། དང་པོ་དེ་ད་ཨི་ཟི་རལ་གྱི་ངོས་ནས་ད་གྷ་ཛ་ནང་ལོགས་དམིགས་བསལ་གྱི་དཔུང་འཇུག་ཆེན་པོ་ཅིག་བྱེད་རྒྱུ་ལ། ད་དམིགས་བསལ་གྱི་ད་སྔོན་མ་ནས་གྲ་སྒྲིག་བྱས་བསྡད་པ་དེ་ད་དངོས་སུ་འགོ་བཙུགས་རྒྱུ་དང་། དེ་གི་འཆར་གཞི་ཞིབ་ཕྲ་དེ་བྱས། ཨ་ནི་དེ་རིང་དམིགས་བསལ་གྱི་ད་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཨི་ཟི་རལ་གྱིས་དྲག་རྒོལ་ཆེན་པོ་བྱས་ནས་ཡང་མི་མང་པོ་བསད་ཡོད་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ནས། ཨ་ནི་ཅིག་ཨི་ཟི་རལ་ནང་ལོགས་ལ་ཡིན་ན་ད་དམིགས་བསལ་གྱི་གཞུང་ལ་ངོ་རྒོལ་ཆེན་པོ་བྱེད་ཡག་གི་ལས་འགུལ་ཅིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཅིག་དེ་ནས་དེ་དང་མཉམ་དུ་ལས་དམིགས་བསལ་གྱི་ད་ལྟ་ཨི་ཟི་རལ་གྱི་ཅིག་ད་དམག་གི་ཐབས་ཇུས་དེ་འདྲ་ཡིན་ན་ཡང་དམིགས་བསལ་གྱི་ཁོང་ཚོ་གི་ག་རེ་ལབ་དགོས་རེད། ཅིག་ད་ཅིག་དམག་གི་ཐབས་ཇུས་ཀྱི་ད་དམིགས་བསལ་གྱི་ཅིག་སྐད་ཆ་ཡིན་ན་རེད། ཡང་ན་བཀོལ་སྤྱོད་བྱེད་ས་གི་གོ་མཚོན་ཡིན་ན་རེད། ཡང་དེ་ཚོ་དམིགས་བསལ་གྱི་བེད་སྤྱོད་གཏོང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་བྱས། གཉིས་པ་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ཨི་ཟི་རལ་གྱིས་གྷ་ཛ་ནང་ལོགས་ཆེས་འཇིགས་སུ་རུང་བའི་དྲག་རྒོལ་མུ་མཐུད་དུ་འགྲོ་བཞིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ཡུ་རོབ་དང་ད་ལྟ་ད་ཅིག་དམིགས་བསལ་གྱི་ཁ་ཆེ་རྒྱལ་ཁབ་དེ་ཚོ་གི་དེ་དམིགས་བསལ་གྱི་ད་ཅིག་ལྷན་ཚོགས་ཅིག་འཚོགས་ནས། དེ་དང་འབྲེལ་བའི་གི་དམིགས་བསལ་གྱི་དོན་ཚན་གཉིས་ཀྱི་ཐོག་ལ་ཁོང་ཚོ་གིས་ད་ད་རེས་ཀྱི་ཅིག་ཤུགས་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ། ད་དེ་རིང་ཁ་སང་ཡིན་ན་ད་དམིགས་བསལ་གྱི་ཨི་ཟི་རལ་གྱི་དམག་དཔུང་གིས་གྷ་ཛ་ནང་ལོགས་དཔུང་འཇུག་བྱེད་བཞིན་པ་དེ་འདྲ་ཅིག་ཆགས་ནས། དམིགས་བསལ་གྱི་ཕྱི་ཟླ་5་པའི་གི་ཚེས་པ་17་ནས་བཟུང་ཁོ་རང་ཚོ་གི་ད་དཔུང་འཇུག་དམིགས་བསལ་བྱེད་རྒྱུ་དེ་འགོ་བཙུགས་པ་དེ་འདྲ་ཅིག་ཡིན་པ་དང་མཉམ་དུ། ཁོང་ཚོ་གིས་ད་སྔོན་མ་ནས་བཤད་བསྡད་རྒྱུ་དེ་ཅི་རེད་ཟེར་ན། གྷ་ཛ་ཡོངས་སུ་རྫོགས་པ་ཁོང་ཚོ་གིས་ཟིན་རྒྱུ་ཡིན་པའི་གི་དེ་འདྲ་གི་གནད་དོན་ཅིག་ཆགས་འདི་རེད། དེ་ཙམ་པ་དམིགས་བསལ་གྱི་དེ་རིང་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཨི་ཟི་རལ་གྱི་དྲག་རྒོལ་ཆེན་པོ་ཅིག་གི་འོག་ལས་ཕྱི་ཟླ་5་པའི་གི་ཚེས་པ་26་རེད་བ། དེ་ཙམ་པ་ད་དེའི་དྲག་རྒོལ་བྱས་ནས་མི་52་ཙམ་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དེ་ཙམ་པ་ད་དྲག་རྒོལ་བྱེད་ས་དེ་ས་ཆ་ག་བ་རེད་ཟེར་དུས་ཙམ་པ། དམིགས་བསལ་གྱི་གྷ་ཛ་ནང་ལ་ཡོད་པའི་གི་སློབ་གྲྭ། སློབ་གྲྭ་དེ་གི་མིང་ལ་ཧྥ་མི་ཨལ་ཇ་ཇ་ཝི་སློབ་གྲྭ་ལབ་གི་འདུག་བ། དེའི་ནང་ལོགས་ལ་ཨ་ནི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་མི་52་ཙམ་ཅིག་བསད་བཞག་པ་དང་། དེ་ནང་ལོགས་ནས་མི་32་འདྲ་ཅིག་ཡིན་ན་ད་ས་ཆ་གཞན་པ་ནས་བྲོས་ནས་སྙིང་རྗེ་སོ་སོ་གི་ད་རང་སྲོག་སྐྱོབ་ཡག་གི་ཆེད་དུ་སློབ་གྲྭ་དེ་ནང་ལ་ད་དམིགས་བསལ་གྱི་ཉེན་གཡོལ་ཟེར་ན་རེད། ཡང་ན་དེའི་ནང་ལོགས་ལ་གནས་བཅའ་ནས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་ཡིན་པ་བཤད་གི་འདུག་ད་དེ་མ་ཡིན་པ་གི་མི་མང་པོ་རྨས་སྐྱོན་བཏང་ཡོད་པ། ཨ་ནི་ཅིག་ཁོང་སློབ་གྲྭ་དེ་འདྲ་ཡིན་ན་གཏོར་སྐྱོན་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཙམ་པ་ཨི་ཟི་རལ་གྱིས་ཟེར་སྲོལ་བྱས་པ་ཡིན་ན། ཨ་ནི་ད་རེས་ཀྱི་ཁོ་རང་ཚོ་གི་སློབ་གྲྭ་དེ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ད་སྔོན་མ་ནས་ཨི་ཟི་རལ་གྱིས་བཤད་བསྡད་ཡ་དེ་རེད། དེ་སློབ་གྲྭ་དེ་འདྲ་ཡིན་ན་ད་ཧ་མ་སི་དང་དེ་བཞིན་གྱི་ད་ལྟ་པ་ལི་སི་ཐན་ནང་ལ་ཡོད་པའི་གི་ཡང་དྲག་ཤོས་དམག་དཔུང་དེ་འདྲ་འདུག་བ། ཁ་ཆེ་གི་པ་ལི་སི་ཐན་ནི་ཨི་སི་ལ་མིག་གི་ག་རེ་ཇི་ཧད་ལབ་ཡ་ད་དེ་འདྲའི་གི་ཨ་ནི་ཅིག་ད་ལྟ་གི་སློབ་གྲྭ་དེ་བེད་སྤྱོད་བཏང་ནས། ཨ་ནི་དེའི་ད་ལྟ་ཧ་མ་སི་གི་དམག་དཔུང་དེ་གི་དམིགས་བསལ་གྱི་དྲག་ཤོས་པ་གི་ལྟེ་བ་ས་ཆ་ཅིག་བཟོས་ནས། ད་དེ་ནི་དྲག་རྒོལ་བྱེད་ཡག་གི་རྩིས་རྒྱག་རྒྱུ་དང་ད་དེ་འདྲ་འདུག་ཟེར་ནས། ད་དེ་སྐད་ཆ་དེ་ཨི་ཟི་རལ་གྱིས་དྲག་རྒོལ་ག་བ་བྱས་ན་དམིགས་བསལ་གྱི་མི་སེར་སྡོད་ས་ཡིན་ན། དེ་ནང་ལ་དྲག་རྒོལ་ག་བ་བྱས་ན་ཁོང་ཚོ་བཤད་བསྡད་རྒྱུ་དེ་རེད། ད་ཁ་ཤས་དེ་དངོས་གནས་ཡིན་པ་དང་། དེ་ནང་ལ་དྲག་ཤོས་དམག་དཔུང་དེ་ཚོ་དེ་འདྲ་གི་རུག་རུག་བྱས་ནས་འཆར་གཞི་བཏིང་གི་ཡོད་པ། གོ་ཡེ་བྱེད་ཀྱི་ཡོད་པ་དེ་འདྲ་རེད། ཡང་ཁ་ཤས་ཅིག་ནི་ཏག་ཏག་ཅིག་མེད་པ། ཡང་དྲག་རྒོལ་ནོར་འཁྲུལ་ཞིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ཙམ་པ་ད་ད་རེས་ཀྱི་ཨི་ཟི་རལ་གྱི་དམིགས་བསལ་གྱི་ད་ཅིག་དཔུང་འཇུག་དྲག་རྒོལ་འདི་དང་འབྲེལ་བའི་གི་ཐོག་ནས་ད་ཅིག་དམིགས་བསལ་གྱི་དམག་གི་ཐབས་ཇུས་ཟེར་ན་རེད། དེ་འདྲ་དང་འབྲེལ་བའི་གི་ཁོང་ཚོ་གི་ད་བསམ་བློ་གསར་པ་ཟེར་ན་རེད། ཡང་ན་དམིགས་བསལ་གྱི་སྐད་འབོད་གསར་པ་ཟེར་ན་རེད། དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་རེད། ད་དཔེ་འདྲ་ཆ་བཞག་ན་སྔོན་མ་ཡིན་ན་ད་ད་ལྟ་གི་ཅིག་ཟེར་གི་རེད་གོ། ཨི་ཟི་རལ་དང་ཧ་མ་སི་གཉིས་དམག་འཁྲུག་བརྒྱབ་བསྡད་དུས། ཨ་ནི་ཅིག་ཧ་མ་སི་དྲག་ཤོས་དམག་དཔུང་དང་ཨི་ཟི་རལ་གཉིས་བཤད་བསྡད་གི་རེད་བ། ད་ད་རེས་ཀྱི་ཁོང་ཚོ་གི་དཔུང་འཇུག་འདི་གི་ཁྲོད་ནས་ཡང་དམིགས་བསལ་གྱི་གནས་ཚུལ་ཅིག་ག་རེ་ཐོན་གི་ཡོད་རེད་ཟེར་ན། ད་ད་ལྟ་གི་ཨི་ཟི་རལ་གྱི་དམག་དཔོན་དེ་ཚོ་ཁ་ཤས་ཀྱིས་ཅི་ལབ་གི་འདུག་ཟེར་ན། ད་ག་རེ་ལབ་གི་རེད། ད་ལྟ་གི་ད་ཧ་མ་སི་གཅིག་པོ་མ་ཡིན་པ་རྦད་དེ་མུ་སི་ལིམ་ལབ་ནས། ད་མུ་སི་ལིམ་ལབ་དུས་ཁ་ཤས་ཡོངས་སུ་རྫོགས་པ་ལ་གོ་བསྡད་གི་ཡོད་རེད་བ། ད་ལྟ་གི་ཧ་མ་སི་ལབ་ཡ་དེ་འདྲ་ཡིན་ན་ཁ་ཆེ་གི་ད་མི་རིགས་ཡིན་པ་གང་ཞིག་ལ་ཁོ་དྲག་ཤོས་དམག་དཔུང་ཤོག་ཁག་ཆུང་ཆུང་ཅིག་ཡིན་པ་བརྩིས་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ད་དེ་འདྲའི་གི་བྱ་སྤྱོད་ངན་པ་བྱེད་ཡོང་དུས་དེ་གི་མིང་དེ་ཁ་ཤས་ཡོངས་སུ་རྫོགས་པ་ལ་ཁྱབ་ཡ་དེ་འདྲ་ཅིག་རེད་འདུག་དེ་ཙམ་པ་ད་དེ་གི་ཐོག་ལས་དམིགས་བསལ་གྱི་འཛམ་གླིང་ནང་ལོགས་ནས་མཁས་པ་མང་པོ་གིས་ཐ་སྙད་དེ་འདྲའི་བཀོལ་སྤྱོད་བྱེད་ཀྱི་མི་འདུག་ཟེར། མི་ཁ་ཤས་ཅིག་གིས་ལས་ཀ་ངན་པ་བྱས་པའི་རྒྱུ་མཚན་བརྟེན་ནས་མི་དེ་དང་འབྲེལ་བའི་གི་མི་རིགས་ཡོངས་སུ་རྫོགས་པ་དེ་ངན་པ་ཡིན་པ་དེ་འདྲའི་ཨ་ནི་ཅིག་བེད་སྤྱོད་གཏོང་། དེ་འདྲའི་དམའ་འབེབས་བྱས། དེ་འདྲའི་དགག་པ་རྒྱག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར། དེ་འདྲའི་འགྲིག་གི་ཡོད་མ་རེད་བ། དེ་འཛམ་བུ་གླིང་ན་མི་རིགས་དང་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་མཐའ་གཅིག་ཏུ་ ཡང་ན་100%ནས་100ཡང་དག་པ་དང་100%ནས་100ངན་པ་ཟེར་ཡ་དེ་འདྲ་ཡོད་མ་རེད་པ། ད་ཁོ་གྲངས་ཀ་མང་ཉུང་གི་ཐོག་ནས་ཨ་ནི་ཅིག་རྒྱལ་ཁབ་ཅིག་དེ་ཡིན་ན་ཡ་རབས་བཟང་སྤྱོད་ཡོད་རེད་ཟེར་ཡ་འདྲ། རྒྱལ་ཁབ་གཞན་པ་དེ་ཡིན་ན་མ་རབས་ཡོད་རེད་ཟེར་ཡ་དེ་ཁོ་བརྒྱ་ཆ་གི་གཅིག་གི་དེ་མང་ཉུང་གི་ཐོག་ནས་བཤད་གི་ཡོད་རེད་མ་གཏོགས་པའི་གི་100%ནས་100ཐམ་པ་ཡང་དག་པ་དང་ཡང་མ་དག་པ་ཟེར་རྒྱུ་རྩ་བ་ཉིད་ནས་ཡོང་རྒྱུ་ཡོད་མ་རེད་པ། དེ་ཙམ་པ་ད་དེ་འདྲའི་ལས་དགག་པ་རྒྱག་མཁན་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་རེས་ཨི་ཟི་རལ་གི་ཐ་སྙད་བེད་སྤྱོད་གཏོང་སྟངས་ཅི་རེད་ཟེར་དུས་ཙམ་པ། ཨ་ནི་ཅིག་མུ་སི་ལིམ་གདོན་འདྲེ་ཟེར་གི་རེད་པ། ད་ང་ཚོ་བོད་སྐད་ནང་ལ་evil Muslims ལོ་and good Jews ལོ། ད་ཁོ་རང་ཚོ་ཇིའུ་སི་མི་རིགས་བཤད་གི་ཡོད་རེད་པ། ཡ་ཧུ་དཱ་པ། དེ་ཙམ་པ་ད་ཁོང་ཚོ་ཡག་པོ་ཡིན་པ། ཕར་ཕྱོགས་དེ་ད་སྡུག་ཅག་འདྲེ་འདྲ་ཡིན་པའི་གི་ད་དེ་འདྲའི་གི་ཐ་སྙད་བེད་སྤྱོད་གཏོང་འོང་དུས། ད་དེའི་གི་ཨ་ནི་ཧ་མ་སི་ཙམ་མ་ཟད་པའི་གི་ད་ཁ་ཆེ་གི་མི་རིགས་ཡིན་པ་འཛམ་བུ་གླིང་ནང་ག་ཚོད་ཡོད་རེད། ཆོས་ལུགས་ཐོག་ནས་བཤད་ན་འཛམ་བུ་གླིང་ནང་ལ་ད་ཆོས་ལུགས་ཀྱི་ཐོག་ནས་ཨང་གཉིས་པ་ཅིག་རྗེས་སུ་ག་ལེ་འཛམ་བུ་གླིང་སྤྱི་ཡོངས་ནས་ཆོས་ལུགས་ཨང་དང་པོ་ཆགས་ཀྱི་རེད་ཟེར། ད་མི་འབོར་གྱི་ཐད་ནས་རྗེས་འབྲང་པ་དེ་བཤད་བསྡད་ཀྱི་ཡོད་རེད་པ། ད་དེ་འདྲ་གི་རྒྱ་ཆེན་པོ་སྤྲང་མོ་ཅིག་རེད་པ། དེ་ཁ་ཆེ་ལོག་འོང་དུས་ཙམ་པ། དེ་ནི་ཙམ་པ་ད་དེ་འདྲའི་བེད་སྤྱོད་གཏོང་རྒྱུ་གི་ཐོག་ནས་བཤད་ཡོང་དུས། ཨ་ནི་ཅིག་ད་རེས་ཧ་མ་སི་ཙམ་མ་ཡིན་པ་ཨ་ནི་ཁ་ཆེ་ཡོངས་སུ་རྫོགས་པ་ལས་ཁ་ཆེ་རྒྱལ་ཁབ་དང་ཅིག་མི་རིགས་སུ་འདྲ་ཡིན་ན་དེ་ཚོ་ཚང་མ་ལ་མཐོང་ཆུང་གི་སྐད་ཆ་ཤུགས་ཆེན་པོ་བཤད་ཡོང་དུས། དེ་འགལ་ཟླ་ཆེན་པོ་ཆགས་རྒྱུ་ཡིན་པའི་གི་དེ་འདྲ་གི་གླེང་སློང་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་ད་ཨི་ཟི་རལ་གྱི་དཔུང་འཇུག་ཆེན་མོ་དང་དམིགས་བསལ་གྱི་གོམ་པ་དང་པོ་འདྲ་དེ་སྤོ་ཚར་བ། ད་གོམ་པ་གཉིས་པ་གསུམ་པ་ཟེར་སླེབས་ཡོང་གི་ཡོད་རེད་པ། དེ་ཙམ་པ་ད་ཁོང་ཚོ་གི་རིམ་གྱིས་ཨ་ནི་དཔུང་འཇུག་དེ་ཇེ་ཆེར་གཏོང་ནས། ད་དམིགས་བསལ་གྱི་དང་པོ་དེ་ར་ཧྥ་གྲོང་ཁྱེར་དང་ཨ་ནི་གྷ་ཛ་གི་ད་ལྟ་ལྷོ་ཕྱོགས་ལ་ཡོད་པའི་གི་ཁཱན་ཡུ་ནིས་ལབ་ཡ་ཡོད་རེད་པ། ད་དེ་གཉིས་ནང་ལོགས་ལ་གཙོ་བོ་ཨ་ནི་དཔུང་འཇུག་བྱེད་ཡ་གི་ད་དེ་གཉིས་དེ་ཕར་ད་ལྟ་ས་དང་པོ་དེ་ས་ཆ་གཙང་མ་བཟོ་རྒྱུ་གི་དེ་རིགས་ཀྱི་གནས་ཚུལ་ཡིན་པ་དང་མཉམ་དུ་སྤྱི་ཡོངས་ནས་བཤད་པ་ཡིན་ན། ཟླ་བ་གཉིས་ཀྱི་ནང་ཚུད་ལ་ཨ་ནི་ཁོང་ཚོ་གི་གྷ་ཛ་དེ་གི་ད་ཅི་བརྒྱ་ཆ་ན་མ་སོང་ན་ས་ཆ་75དེ་ཟིན་ཡ་དེ་འདྲ་གི་རྩིས་རེད་ཤག་ད་75ཟིན་ཡ་རྩིས་ཡིན་དུས་ད་25%དེ་ག་ན་ཡོད་རེད་ཟེར་དུས་ཙམ་པ། 25%དེ་དམིགས་བསལ་གྱི་ད་ལྟ་གྷ་ཛ་ནང་ལ་ཡོད་པའི་གི་ས་ཆ་གསུམ་ལ་བགོ་བཤའ་བརྒྱབ་ནས། དེའི་ནང་ལོགས་ལ་75ནང་ལ་ཡོད་པའི་གི་པ་ལི་སི་ཐན་གྱི་མི་སེར་དེ་ཚོ་ཚང་མ་25%གི་ས་ཆ་གི་རྒྱ་ཁྱོན་ཅིག་ཡོད་རེད་པ། དེའི་ནང་ལོགས་ལ་གནས་སྤོ་བྱེད་རྒྱུ། ད་ཁོ་རང་ཚོ་གི་འཆར་གཞི་དེ་འདྲ་ཞིག་བཏིང་བསྡད་ཤག་ད་སྔོན་མ་ཡིན་ན་ཨི་ཟི་རལ་གྱི་བཤད་རྒྱུ་དེ་ཅི་རེད་ཟེར་ན། ཁོ་རང་ཚོ་གི་གྷ་ཛ་ནང་དཔུང་འཇུག་ཆེན་པོ་བྱས་ཡོང་དུས་ད་མི་སེར་མང་པོ་སྙིང་རྗེ་སྡུག་བསྔལ་མྱོང་རྒྱུ་དང་སྲོག་ཤོར་རྒྱུ་མང་པོ་ཅིག་ཡོད་དུས། ད་དེ་ཚོ་རྒྱལ་ཁབ་གཞན་པ་དེ་ཚོ་གི་ལེན་ཡ་ལ་ཐབས་ཤེས་མང་པོ་ཅིག་གཏོང་ཡིན་ཟེར་སྐད་ཆ་བཤད་བསྡད་ཀྱི་འདུག་བ། ད་ད་ལྟ་གནས་བབ་དེ་ཅི་རེད་ཟེར་ན། རྒྱལ་ཁབ་སུ་གཅིག་གིས་ལེན་རོགས་མ་བྱས་ནས་གནས་སྟངས་དེ་འདྲ་ཅིག་ཆགས་འོང་དུས། ད་ཁོང་ཚོ་གྷ་ཛ་ནང་ལོགས་ལ་བགོ་བཤའ་བརྒྱབ་ནས་ཨ་ནི་གྷ་ཛ་གི་ས་ཆ་རྒྱ་ཁྱོན་ད་བརྒྱ་ཆ་ནས་བཤད་ན་25དེ་ཁོ་རང་ཚོ་གནས་སྤོ་བྱེད་ཡ་ལས་དེ་འདྲའི་བཞག་ཨ་ནི་75དེ་ཁོང་ཚོ་གི་ཟིན་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་25གི་ས་ཁུལ་དེ་ག་རེ་རེད་ཟེར་ཙམ་པ། དམིགས་བསལ་གྱི་བདེ་འཇགས་ཀྱི་ས་ཁུལ་སེ་ཧྥར་ཛོན་ལབ་ཡ་དེའི་གི་ས་ཆ་གཅིག་འདྲ་ཡིན་ན་མ་ཝ་སི་ལབ་ཡ་དེ་ནང་ལ་རེད་བསྡད་ཤག་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། དཱ་རི་ཨེན་ཌི་བ་ལ་སི། དཱ་རི་རེད་མི་འདུག་དེ་ཡ་ཨལ་བ་ལ་བ་ལ་དང་ཨ་ནི་ནུ་ཛེ་རཱཏ་ལབ་ཡ་ས་ཆ་དེ་གཉིས་རེད་ཤག་གཉིས་པ་གསུམ་པ་དེ་འདྲ་ཡིན་ན་ཨ་ནི་གྷ་ཛ་གྲོང་ཁྱེར་གྱི་ལྟེ་གནས་ལབ་ཡ་ཅིག་རེད་བ། Center of Gaza City ལབ་ཡ། འོ་དེ་གསུམ་ས་ཆ་དེ་གསུམ་ནང་ལོགས་ནས་ཨ་ནི་ཅིག་པ་ལི་སི་ཐན་གྱི་མི་སེར་ད་མི་སེར་ཚོ་གནས་དེ་ནང་ལ་ད་ཅིག་སྤོ་རྒྱུ་ཡིན་པ། ཨ་ནི་དེའི་ནང་ལོགས་ཡིན་ན་ད་ས་ཆ་དེ་གི་རྒྱ་ཁྱོན་ནས་བཤད་པ་ཡིན་ན། རྒྱ་ཁྱོན་དེ་གྷ་ཛ་ཡོངས་རྫོགས་པ་ནས་85མ་བརྒྱ་ཆ་ཟེར་བརྒྱ་ཆ་25མ་གཏོགས་མེད་པ་ཟེར་གི་རེད་བ། ད་75དེ་ནི་ཁོང་ཚོ་གི་གཙང་མ་བཟོ་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་ལྟ་གི་གྷ་ཛ་ནང་ལོགས་ལ་སྤྱི་ཡོངས་ནས་ད་ཅིག་མི་འབོར་ག་ཚད་ཡོད་རེད་རྩིས་རྒྱག་ཡོང་དུས་ཙམ་པ་མི་འབོར་ཆ་མཚོན་པ་ཡིན་ན་ས་ཡ་2ཙམ་ཡོད་པ་དེ་འདྲ་རྩིས་རྒྱག་བསྡད་འདུག་བ། འོ་དེ་འདྲ་ཅིག་རེད། དེ་ནས་ད་ལྟ་སྐོར་པོ་འདི་ལ་ཨ་ནི་ཨི་ཟི་རལ་གྱི་དམག་དཔུང་གིས་གྷ་ཛ་ནང་ལོགས་ས་ཆ་ག་ཚད་ཙམ་ཅིག་ཟིན་ཚར་ཟེར་དུས་ཙམ་པ། ད་བཤད་སྲོལ་བྱས་པ་ཡིན་ན་ས་ཆ་ད་ཅིག་རྒྱ་ཁྱོན་གྱི་ཐོག་ནས་བཤད་ན་40%ཙམ་ཅིག་ཟིན་ཚར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ད་75ཟེར་ཡོང་དུས་ཙམ་པ་དེའི་སྒང་ནས་35ཡ་ཁོང་ཚོ་གི་ཟིན་དགོས་ཡ་ཆགས་འགྲོ་བ། ད་25ཙམ་རེད་མ་གཏོགས་པའི་གི་ཨ་ནི་ད་ཚང་མ་ཁོ་རང་ཚོ་གི་ཟིན་རྒྱུ་དེ་འདྲ་གི་ཆ་གི་བཏིང་བསྡད་པ་ཅིག་ཡིན་པ་བཤད་གི་འདུག་དེ་དང་མཉམ་དུ་ཨི་ཟི་རལ་གྱི་དམག་གི་མཐོ་རྒྱུགས་ཐོག་ནས་གོ་མཚོན་གྱི་ཐོག་ནས་དམིགས་བསལ་གྱི་ད་བེད་སྤྱོད་གསར་པ་ཅིག་གཏོང་གི་ཡོད་པའི་གནས་ཚུལ་རེད། ད་དེ་ག་རེ་ཟེར་ནས་ཟེར་བ། ཨ་ནི་དམིགས་བསལ་གྱི་explosive laden robot ལབ་ཡ། ད་མི་བཟོས་མི་གི་ད་ང་ཚོ་གི་འཕྲུལ་རིག་གིས་བཟོས་པའི་གི་མི་དེ་འདྲ་ཡོད་རེད་བ། རོ་བོ་ཊི་ལབ་ཡ། ད་དེ་འདྲའི་བེད་སྤྱོད་གཏོང་ནས་ཨ་ནི་གྷ་ཛ་ནང་ལོགས་ལ་ད་ཅིག་དམིགས་བསལ་གྱི་དཔུང་འཇུག་བྱས། དམིགས་བསལ་གྱི་གྷ་ཛ་ནང་ལོགས་བྱང་ཕྱོགས་ཡོད་རེད་བ། North Gaza, North Gaza ལབ་ཡ། ད་དེའི་ནང་ལོགས་ལ་དཔུང་འཇུག་བྱེད་བཅུག་ནས་ཨ་ནི་ཅིག་གཏོར་རྒོལ་གཏོང་རྒྱུ་དང་མི་གསོད་རྒྱུ་དེ་འདྲའི་ཧ་ལས་པ་གི་ད་ཅིག་ཚབས་ཆེན་བྱས་ནས་དམག་མི་མི་རང་གིས་བྱས་པ་ནང་བཞིན་གྱི་དེ་འདྲ་གི་བྱེད་ཀྱི་ཡོད་པའི་གི་གནས་ཚུལ་འདུག་ད་དེ་ཚོ་ལ་ཁྱད་ཆོས་ག་རེ་འདུག་ཟེར་ཚེ། དེ་ཚོ་ཚང་མ་ང་ཚོ་གི་དམིགས་བསལ་གྱི་ད་ཅིག་ག་རེ་ལབ་དགོས་རེད། འཕྲུལ་ཆས་ཀྱི་དམིགས་བསལ་གྱི་གནས་མལ་དེ་འདྲ་བེད་སྤྱོད་གཏོང་ནས། ད་དེ་འདྲ་གི་བེད་སྤྱོད་གཏོང་བའི་ཐོག་ནས་སྟངས་འཛིན་བྱེད་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་སྟངས་འཛིན་བྱེད་ཡོང་དུས་ཙམ་པ། ཁོ་ད་ལྟ་གི་མི་བཟོས་ད་ག་རེ་ལབ་དགོས་རེད། འཕྲུལ་རིག་གི་མི་ཅིག་ཡོད་རེད་བ། རོ་བོ་ཊི་ལབ་ཡ་དེ་འདྲ་ཡིན་ན་ཆུ་ཚོད་མང་པོ་དང་ཉི་མ་མང་པོ་ལ་ཨ་ནི་ཁོ་རང་ས་ཚིགས་ག་བ་བཞག་པ་ཡིན་ན་དེ་ནང་བསྡད་ནས་ལྟ་སྲུང་བྱེད་ཐུབ་ཡ་དེ་འདྲ་གི་དམིགས་བསལ་གྱི་ཁྱད་ཆོས་ཡོད་པའི་གི་དེ་འདྲ་གི་བཤད་གི་འདུག་དེ་ཡིན་ཙམ་པ་ད་ལྟའི་ཨི་ཟི་རལ་གྱི་དམག་གི་གོ་མཚོན་གྱི་ཐོག་ནས་བཤད་པ་ཡིན་ན་དམིགས་བསལ་གྱི་བེད་སྤྱོད་གསར་པ་ཅིག་གཏོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རྣམ་པ་ཅིག་ཐོན་བསྡད་ཤག་ད་དེ་དང་མཉམ་དུ་དམིགས་བསལ་དེ་རིང་ཨ་ནི་ཨི་ཟི་རལ་གྱི་དྲག་རྒོལ་ཆེན་པོ་བྱས་ནས་སློབ་གྲྭ་གི་ཐོག་ལ་ད་མི་མང་པོ་དེ་འདྲ་ཅིག་བསད་པ་རེད་བ། དེ་ཡིན་ཙམ་པ་དེ་ཨི་ཟི་རལ་གྱི་དམིགས་བསལ་གྱི་གྲོང་ཁྱེར་ཆེན་པོ་ཐེལ་ཨ་བིབ་ལབ་ཡ་དེའི་ནང་ལོགས་ལ་དམིགས་བསལ་གྱི་ཨི་ཟི་རལ་གྱི་དམག་རྒྱག་ཡ་དེ་ཚོ་ལ་ངོ་རྒོལ་བྱས་བསྡད་མཁན་གྱི་ anti war protest ལབ་རེད་བ། དེ་ཚོ་གི་ངོ་རྒོལ་ལས་འགུལ་སྤེལ་ནས་ཨ་ནི་ཁོང་ཚོ་དང་མཉམ་དུ་ཨི་ཟི་རལ་གྱི་ད་དམག་མི་དེ་ཚོ་མཉམ་དུ་གདོང་ཐུག་བྱུང་ནས་མེད་ད་ཕར་ཚུར་རྒྱག་རེས་བྱས་དུས་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པའི་གི་གནས་ཚུལ་འདུག་དེ་འདྲ་ཙམ་པ་ད་རེས་ཁོ་རང་ཚོ་གི་ངོ་རྒོལ་དེ་འདྲ་ཡིན་ད་ད་མི་འདྲ་བ་དམིགས་བསལ་ཅིག་ཡོད་མ་རེད། སྔོན་མ་ནས་ངོ་རྒོལ་བྱས་བསྡད་རྒྱུ་ཅི་རེད་ཟེར་ན་ད་ཅིག་ག་རེ་ལབ་དགོས་རེད། ད་ལྟ་གི་སྲིད་གཞུང་བེན་ཇ་མིན་ནེ་ཐན་ཡ་ཧུ་གིས་བཟུང་གི་སྲིད་གཞུང་དེ་མི་དགོས་ཟེར་ཡ་འདྲ་དང་། ཨ་ནི་དེ་དང་མཉམ་དུ་ལ་ད་ལྟ་གྷ་ཛ་ཟེར་རྒྱུ་དེ་ཨ་ནི་ཕར་རང་དབང་ཐོབ་དགོས་ཀྱི་ཟེར་ཡ་འདྲ་དང་། ཨ་ནི་ད་ལྟ་གི་གྷ་ཛ་ནང་ལོགས་ད་མི་རིགས་རྩ་མེད་ཡིན་ན་རེད། རིག་གཞུང་རྩ་མེད་ག་རེ་ཡིན་ན་རྩ་མེད་གཏོང་བསྡད་རྒྱུ་དེ་ངེས་པར་དུ་ཨ་ནི་ཅིག་ག་རེ་ལབ་དགོས་རེད། མཚམས་འཇོག་བྱེད་དགོས་རྒྱུ་ད་དེ་ཚོ་ཁོ་རང་ཚོ་གི་སྐད་འབོད་གཙོ་བོ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་ངས་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ། ད་དམིགས་བསལ་གྱི་གནས་ཚུལ་གཉིས་པ་དེ་ཁ་སང་ཕྱི་ཟླ་5་པའི་གི་ཚེས་པ་25་ཉིན་མོ་དེ་ལ་ད་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་སི་པེན་ལབ་ཡ་ཅིག་ཡོད་རེད་བ། དེའི་གི་དམིགས་བསལ་གྱི་འགོ་ཁྲིད་པའི་གི་ཐོག་ནས་ཡུ་རོབ་ཀྱི་རྒྱལ་ཁབ་དང་ད་ལྟ་གི་ཁ་ཆེ་གི་རྒྱལ་རབས་ཨ་རབ་རྒྱལ་ཁབ་དེ་ཚོ་ད་ལྷན་ཚོགས་ཆེན་པོ་ཅིག་སྐོང་ཚོགས་བྱས་ཤག་ཛ་དྲག་གི་ཐོག་ནས། ད་དེའི་ནང་ལོགས་རྒྱལ་ཁབ་ག་ཚོད་འདུག་ཟེར་ཏེ་རྒྱལ་ཁབ་མི་འདྲ་བ་20་ཡོད་པ་ཆགས་ཤག་རྒྱལ་ཁབ་མི་འདྲ་བ་20་གི་གཙོ་བོ་དེ་ཕི་ནང་ནས་ད་ཅིག་ཚོགས་ཞུགས་བྱེད་མཁན་དེ་རྒྱལ་ཁབ་སོ་སོ་གི་ཕྱི་སྲིད་བློན་ཆེན་ལབ་དགོས་རེད་བ། འོ་དེ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཤག་དེ་ཙམ་པ་ད་རེས་ཀྱི་ལྷན་ཚོགས་འདི་གི་ཨ་ནི་དམིགས་ཡུལ་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན་གཉིས་ནས་དོན་ཚན་གཉིས་འདྲ་ཅིག་ལ་ཐུག་བསྡད་ཤག་དང་པོ་དེ་ཅི་རེད་ཟེར་དུས་ཙམ་པ་ད་གྷ་ཛ་ནང་ལོགས་ད་རུང་ད་ལྟ་དམག་འཁྲུག་ཆེན་པོ་འགྲོ་བཞིན་པ་དེ་ངེས་པར་དུ་མཚམས་འཇོག་བྱེད་དགོས་པ་དང་མཉམ་དུ་ཨ་ནི་གྷ་ཛ་ནང་ལོགས་ད་མུ་གེ་བྱེད་རྒྱུ་དང་། སྨན་གྱི་དཀའ་ངལ་འཕྲད་རྒྱུ། ཟ་རྒྱུ་འཐུང་རྒྱུ་མེད་པའི་ད་དེ་འདྲ་གི་དཀའ་ངལ་ཧ་ལས་པ་ཆེན་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་ད་ཅིག་འཛམ་བུ་གླིང་གི་རྒྱལ་སྤྱི་གི་སྒྲིག་འཛུགས་མང་པོ་གིས་འགྲོ་བ་མི་གི་བདེ་སྡུག་གི་རོགས་སྐྱོར་ཚན་པ་དེ་འདྲ་མང་པོ་ཡོད། དེ་ཚོ་རྩ་བ་ཉིད་ནས་གཏོང་གི་ཡོད་མ་རེད། དེ་ཚོ་ཚང་མ་བཀག་སྡོམ་བྱས་ཚར་རེད། ད་ཨི་ཟི་རལ་གྱིས། དེ་ཙམ་པ་ད་དེ་འདྲའི་གི་དཀའ་ངལ་ཆེན་པོ་རེད་ཡོང་དུས་ད་ལྟ་གི་འགྲོ་བ་མི་གི་བདེ་སྡུག་ལ་སྐྱོབ་གསོ་ཡང་ན་རོགས་རམ་བྱེད་མཁན་དེ་ཚོ་ཚང་མ་དེ་ངེས་པར་དུ་གཏོང་ནས་གྷ་ཛ་གི་དམག་འཁྲུག་དེ་མཚམས་འཇོག་བྱེད་དགོས་རྒྱུ་དེ་ཁོ་རང་ཚོ་གི་དམིགས་བསལ་གྱི་དོན་ཚན་དང་པོ་ཟེར་ན་མི་འདུག་དེ་འདྲ་ཅིག་རེད་ཤག་དོན་ཚན་གཉིས་པ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་དམིགས་བསལ་གྱི་ཡོང་རྒྱུ་བསྡད་པའི་གི་ལོ་འདི་གི་ཕྱི་ཟླ་6་པ་གི་ཚེས་པ་17་ཉིན་མོ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ལྷན་ཚོགས་ཅིག་ཚོགས་ཡོང་གི་འདུག་བ། UN ག་རེ་ལབ་དགོས་རེད། General Assembly ལབ་ཡ་དེ། དེའི་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གི་གྲོས་འཆར་ཅིག་འདོན་ཡ་རེད་ཤག་ད་ལྟ་རྒྱལ་ཁབ་20་ཐམ་པ་དེ་གི་གྲོས་འཆར་ག་རེ་བཏོན་ཡ་རེད་འདུག་ཟེར་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ཕ་ལེ་སི་ཐན་ཟེར་ཡ་དེ་ད་རྒྱལ་ཁབ་གཙང་མ་ཅིག་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་ཡིན་པ་དེ་ཁོ་རང་ཚོ་གི་ད་དམིགས་བསལ་གྱི་གྲོས་འཆར་འདོན་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་འདི་འདྲ་ཡིན་ན་གསར་པ་ཟེར་གི་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་གི་པ་ལི་སི་ཐན་དེ་རྒྱལ་ཁབ་དམིགས་བསལ་གྱི་རྒྱལ་ཁབ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་ལ་ཨ་ནི་སྔོན་མ་ཡིན་ན་སི་ལོ་ཝེ་ནི་ཡ་ལབ་ཡ་འདྲ་དང་། དེ་བཞིན་གྱི་ནོར་ཝེ་དང་ཨི་རི་ལན་དང་དེ་བཞིན་གྱི་སི་པེན་ཁོང་ཚོ་གི་ཡིན་ན་ངོས་འཛིན་སྔོན་མ་བྱས་ཚར་རེད་ཟེར། མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་དེ་འདྲ་གི་སྐབས་སུ། དེ་ཡིན་དུས་ཙམ་པ་ད་རེས་རྒྱལ་ཁབ་20་དེ་མཉམ་དུ་ལ་བསྐྱར་དུ་འཛོམས་ནས་འདི་འདྲའི་ཡོང་རྒྱུ་བསྡད་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་འདི་གི་ཐོག་ལ་ཨ་ནི་གྲོས་འཆར་འདོན་རྒྱུ་དེ་འདྲ་ཡིན་ན་སྔར་ལས་ལྷག་ཙམ་གྱི་རྒྱབ་སྐྱོར་ཆེན་པོ་ཐོབ་རྒྱུ་འདི་འདྲ་གི་དམིགས་ཡུལ་བཟུང་ནས་ཁོ་རང་ཚོ་གི་དེ་ལ་དམིགས་བསལ་གྱི་ཤུགས་རྐྱེན་ཅིག་སྤྲད་ཐུབ་ཡག་གི་ཆེད་དུ་ད་ཀྱི་ད་རེས་ཀྱི་ཁོ་རང་ཚོ་གི་ཛ་དྲག་གི་ལྷན་ཚོགས་འཚོགས་དགོས་པ་རྒྱུ་མཚན་ཟེར་དགོས་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་དམིགས་བསལ་གྱི་ཅིག་རྒྱལ་ཁབ་སུ་དང་སུ་འདྲ་ཡིན་ན་དེ་ཚོ་གི་གྲོས་འཆར་འདོན་འོང་དུས་དེ་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ད་ཧ་ལས་པ་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། ད་གནད་འགག་ཆེན་པོ་ཆགས་རྒྱུ་ཅི་རེད་ཟེར་ན་དེ་རྒྱ་ནག་ད་ག་རེ་ལབ་དགོས་རེད་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་རྒྱལ་ཁབ་དེ་འདྲ་མང་པོ་ཡོད་དུས་ད་དེ་ཚོ་ནང་ལོགས་ནས་དམིགས་བསལ་གྱི་ད་རྒྱལ་ཁབ་བྱེ་བྲག་པ་དེ་འདྲ་གི་ཅིག་གྲོས་འཆར་དེ་འདྲ་འཁུར་འོང་དུས་དེ་ལ་རྒྱབ་སྐྱོར་ཚད་མཐོན་པོ་ཅིག་རག་སོང་བ་ཡིན་ན་ཨ་ནི་རྒྱལ་ཁབ་དེ་ལ་རྒྱལ་ཁ་ཐོབ་ཡོང་གི་ཡོད་རེད། དེ་ཙམ་གྱི་གནད་འགག་ཆགས་འདུག་རེད། ད་དཔེ་འདྲ་ཆ་བཞག་ན་ང་ཚོ་བོད་པ་གི་གནད་དོན་དེ་ཚོ་ཡིན་ན་ད་སྔོན་མ་ནས་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་ནས་ཞུ་གཏུག་མང་པོ་རྒྱག་འོང་དུས་ད་སྐབས་དེ་དུས་རྒྱལ་ཁབ་མང་ཆེ་བ་གིས་ང་ཚོ་རྦད་དེ་ཡ་མེད་སྡུག་ཅག་ཞེ་པོ་ཅིག་གཏོང་བཞག་པ་ཆགས་བསྡད་ཡོད་རེད་བ། ད་དམིགས་བསལ་གྱི་ང་ཚོ་གི་བཀའ་དྲིན་བསམ་དགོས་རྒྱུ་དེ་ཅི་རེད་ཟེར་ན། དེ་དུས་མཉམ་འབྲེལ་རྒྱལ་ཚོགས་ནང་ང་ཚོ་གི་བོད་པ་གི་གནད་དོན་དེ་ཚོ་ད་ཅིག་ཞུ་གཏུག་ཐོག་མར་བྱས་ཡོང་དུས་དེ་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་དེ་ད་ལྟ་གི་ད་ལྷོ་དང་བྱང་གཉིས་ཀྱི་ཨ་མི་རི་ཀ་གི་དཀྱིལ་མར་གནས་པའི་གི་རྒྱལ་ཁབ་ཆུང་ཆུང་ཞིག་འདུག་བ། ཨེལ་ས་ཝ་དོ་ལབ་ཡ་དེ་རེད་འདུག་བ། ད་དེ་གི་རྗེས་ལ་མ་ལེ་ཤི་ཡ་འདྲ་དང་དེ་བཞིན་གྱི་ཨི་རི་ལན་ལབ་ཡ་འདྲ་དང་ད་དེ་འདྲ་གི་རྒྱལ་ཁབ་མང་པོ་གི་ཧ་ལས་པ་གི་རྒྱབ་སྐྱོར་ཚད་མཐོན་པོ་བྱས་ཡོད་པའི་གི་དེ་འདྲ་གི་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་དེ་ཚོ་འདུག་བ། ད་དེ་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ཅིག་ག་རེ་ལབ་དགོས་རེད། ཅིག་བཀའ་དྲིན་ངེས་པར་དུ་བསམ་དགོས་རྒྱུ། འདི་ཚོ་གི་དྲང་བདེན་རྒྱབ་སྐྱོར་བྱེད་རྒྱུ། མི་རིགས་ཀྱི་གནད་དོན་གྱི་དངོས་ཡོད་ཀྱི་གནས་སྟངས། བོད་མི་རིགས་ཀྱི་གནས་སྟངས་ཡ་ང་བོ་འདི་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཚོ་ཧ་ལས་པ་གི་ད་ཅིག་དགེ་མཚན་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་ལ་རེད། ཡིན་ན་ཡང་ད་སྐབས་དེ་དུས་ཀྱི་རྒྱལ་ཁབ་མང་པོ་གིས་ཨ་ནི་ཅིག་བོད་པ་གི་གནད་དོན་དེ་དེ་འདྲ་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་སྟོབས་ཤུགས་ཆེན་པོ་རེད། དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཅིག་འཛམ་གླིང་གི་གྲང་དམག་འགྲོ་བ་དང་། དམིགས་བསལ་གྱི་ལྷོ་བྱང་ཀོ་རི་ཡ་གི་དམག་འཁྲུག་བྱུང་ནས་ད་འཛམ་བུ་གླིང་གི་རྒྱལ་ཁབ་དེ་ཚོ་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། སྣང་བ་འདྲ་དེ་ཟེར་ན་མི་འདུག་ཡང་ན་བསམ་བློ་འདྲ་དེ་དེ་ཚོ་གི་ཕྱོགས་ལ་ཤོར་ནས། དེ་ནས་ང་ཚོ་གི་ཕྱོགས་ལ་ཞེ་དྲག་ཅིག་དོ་སྣང་མ་བྱས་པ་ན་ཡ་མེད། ད་མདོར་བསྡུས་པ་ཡིན་ན་ཡ་མེད་གཏོང་ནས། དེ་ནས་ཁོ་ད་གནས་སྟངས་དེ་འདྲ་ཆགས་སོང་བ་ཅིག་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་དེ་འདྲ་ཅིག་མི་འདུག་དེ་ཡིན་དུས་ཙམ་པ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དེ་འདྲའི་གྲོས་འཆར་བཏོན་ནས་དེ་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་རེད་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ད་རེས་ཀྱི་པ་ལི་སི་ཐན་གྱི་གནད་དོན་དེ་ཨ་ནི་ཁོ་རང་ཚོ་གིས་ད་མཉམ་འབྲེལ་རྒྱལ་ཚོགས་ལ་ཡོང་རྒྱུ་འདུས་པའི་གི་ཚོགས་ཆེན་འདི་ལ་ཞུ་གཏུག་བྱས་ནས། ད་ཅིག་པ་ལི་སི་ཐན་དེ་རྒྱལ་ཁབ་རང་བཙན་གཙང་མ་གི་ཡིན་པའི་གི་དེ་འདྲའི་གི་རྒྱབ་སྐྱོར་ཐོབ་ཡག་གི་ཡིན་པའི་གི་དེ་འདྲའི་གི་ཁོ་ད་ཁོ་རང་ཚོ་གི་ལྷན་ཚོགས་ཀྱི་ཚོགས་སྡེ་བཞག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཚོ་ལ་ང་ཚོ་མཉམ་དུ་ད་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།